ད་རེས་གཟའ་ཉི་མ་རེད། དུས་ཚོད་དེ་ཕྱི་ལོ་2026། ཟླ་བ་7པའི་ཚེས་26། 26་21འདུག་ཟེར་ཆགས་འདུག་ཤག་དེ་འདྲ་སོང་ཙང་རྣམ་པ་ཚོ་གི་མདུན་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཙང་། ད་ལྟ་གི་བར་དུ་ང་ཚོས་དུས་ཚོད་ག་ལ་གང་འཚམ་གྱིས་བློ་དགའ་རང་བཙན་གྱི་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས། བློ་དགའ་རང་བཙན་གྱི་རང་ལུས་མེ་མཆོད་ཀྱི་རྦ་རླབས་དེ་འཛམ་གླིང་གི་ཐོག་ཏུ་ཕྱོགས་བཅུ་དུས་གསུམ། ཕྱི་ནང་གསང་གསུམ། ཆེ་འབྲིང་ཆུང་གསུམ་དེ་གའི་དུས་དོན་ག་འདྲས་ཅིག་ཐེབས་འགྲོ་གི་འདུག་དེ་ཡི་སྐབས་སུ་དུས་ཚོད་གཡོ་འགུལ་ག་འདྲས་ཅིག་བྱེད་ཀྱི་འདུག་འོང་དེ་ག་ལ་གང་འཚམ་ཅིག་ང་ཚོས་ད་དྲ་ཐོག་ནས་མངོན་པ་ཏོག་ཙམ་ཅིག་ང་ཚོས་མཉམ་དུ་ཅིག་བལྟ་བ་རེད། དེ་འདྲ་སོང་ཙང་ཨ་ནི་ཅིག་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་ང་ཚོས་མར་ཅིག་བལྟས་ནས་ད་ག་ལ་གང་འཚམ་ཅིག་ང་ཚོས་ད་མཐོང་ཡོད། ཡིན་ན་ཡང་ད་ལྟ་ང་ཚོས་གསལ་ཁ་ཅིག་ག་རེ་བཟོ་ཡོད་མ་རེད་ཟེར་བ་ཡིན་ན། བློ་དགའ་རང་བཙན་གྱི་རང་ལུས་མེ་མཆོད་ག་རེ་བྱས་ནས་ཕུལ་རེད་ལབ་ཅིག་ཡོད་རེད། དྲི་བ་དེ་ཡི་གི་ལན་འདེབས་དེ་ཨ་ནི་ང་ཚོས་ད་ལྟ་ཡིན་ན་བགྲོ་གླེང་དང་དཔྱད་པ་གང་བྱས་ཡོད་མ་རེད། རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ཨ་ནི་ཅིག་འཛམ་གླིང་གི་ཐོག་ཏུ་ནང་ཨོ་ད་ཕྱོགས་བཅུ་དུས་གསུམ་ཆེ་འབྲིང་ཆུང་གསུམ་ཕྱི་ནང་གསང་གསུམ་རྦ་རླབས་ག་འདྲས་ཅིག་ཐེབས་ཀྱི་འདུག་རྦ་རླབས་དེ་ཐེབས་ཡི་གི་བརྒྱུད་རིམ་ལ་བརྟེན་ནས་བྱུང་བ་ག་འདྲས་བྱུང་འདུག་ཟེར་ང་ཚོས་དེ་སྒྲུང་འདོད་ད་ལྟ་བར་དུ། དེ་འདྲ་སོང་ཙང་སྒྲུང་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ང་ཚོས་ག་ལ་གང་འཚམ་ཅིག་ད་མཐོང་ཡོད་ད། ད་བརྙན་ཐོག་ནས་རྣམ་པ་ཚོ་ནང་ངས་ཧུར་ཐག་པ་ཐག་ནང་ཅིག་བྱས་འདུག་ཟེར་རྣམ་པ་ཚོ་ནང་ལབ་ན་མི་འདུག་ད་ང་ཚོ་མཉམ་དུ་འདུག་ཟེར་ནས་ཅིག་བལྟས་པ་རེད། དེ་ཡི་གི་བརྒྱུད་རིམ་ཁྲོད་དུ་ནང་ལོགས་ནས་ང་ཚོས་ད་ག་ལབ་དགོས་ཀྱི་རེད། ཨ་ནི་དགའ་སྡུག་སྐྱོ་གསུམ་གྱི་ཚོར་བ་མང་པོ་མྱོང་དགོས་ཡ་གི་གནས་ཚུལ་ཡང་མང་པོ་ཅིག་ང་ཚོས་ད་མཐོང་ཡོད་ད་དེའི་ཁྲོད། ད་དེ་གས་ཀྱི་བརྒྱུད་རིམ་དང་དཔྱད་གླེང་དེ། བློ་དགའ་རང་བཙན་གྱི་བཞེད་སྒོ་མ་ཚང་གི་བར་དུ་ངས་འདུག་ཟེར་ནས་བྱེད་ཀྱི་མེད། བློ་དགའ་རང་བཙན་གྱི་བཞེད་སྒོ་ཚང་གི་རྗེས་སུ་ནང་དེ་ཉིད་རང་ཉིད་ཀྱི་ཨ་ནི་བསམ་ཚུལ་གང་བྱུང་བ་ཟེར་ན་མི་འདུག་མཐོང་སྣང་གང་བྱུང་བ་ཟེར་མི་འདུག་མཇུག་སྡོམ་ག་འདྲས་ཅིག་བརྗོད་དགོས་མེད། འོང་དེ་གས་དེ་རྣམ་པ་ཚོ་གི་མདུན་ནང་སོ་སོས་ཀྱི་ད་ག་ལབ་དགོས་ཀྱི་རྣམ་རྟོག་འཆར་སྣང་དེ་གས་དེ་རྣམ་པ་ཚོ་གི་མདུན་དུ་འབུངས་ཐབས་བྱེད་ཀྱི་ཡིན། ད་ལྟ་ང་ཚོ་མུ་མཐུད་ནས་ག་རེ་ལྟ་གི་ཡིན་ཟེར། ད་ལྟ་ཡང་བློ་དགའ་རང་བཙན་གྱི་རང་ལུས་མེ་མཆོད་ཕུལ་གྱི་རྦ་རླབས་དེ་འཛམ་གླིང་སྒང་ལ་ཡལ་ཡོད་མ་རེད། ཡལ་མེད་ཡ་སོང་ཙང་རྦ་རླབས་དེ་ད་ལྟ་ཡང་འགྲོ་དང་འགྲོ་བཞིན་པ་དེ་རྦ་རླབས་དེ་ག་འདྲས་ཅིག་ཐེབས་ཀྱི་འདུག་ད་ལྟ་ཡང་ང་ཚོས་ལྟ་ཡ་དེ་རེད་ཟེར་ད། ད་དེའི་བརྒྱུད་རིམ་ནང་ལོགས་ནས་ད་ང་ཚོས་ཀྱི་ཁྱད་པར་དུ་ང་ཚོས་དོ་སྣང་ཤུགས་ཆེ་ཤོས་དེ་ག་རེ་བྱས་ཟེར་ན། ཕྱི་ནང་གསང་གསུམ་གྱི་ནང་ལོགས་ནས་ཨ་ནི་ཅིག་ནང་དུ་གལ་ཆེ་བ་སོང་ཙང་ཨ་ནི་ནང་གི་ཐོག་ནས་གཡོ་འགུལ་དེ་ག་འདྲས་བྱེད་ཀྱི་འདུག་ང་ཚོ་ག་ལ་གང་འཚམ་ཅིག་ད་དམིགས་གཏད་ཀྱི་གཙོ་བོ་ནང་གཅིག་དེ་གང་འཛིན་དུ་ཡོད་རེད། བྱུང་བ་ཡང་དེའི་ཐོག་ནས་མང་ཤོས་བྱུང་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁྱད་པར་དུ་ད་རེས་རྣམ་པ་ཚོ་ནང་ང་ཚོ་ག་རེ་ཞུ་འདོད་བྱུང་སོང་ཟེར་ན། མུ་མཐུད་ནས་ད་ང་ཚོ་བོད་མིའི་གི་སྤྱི་ཚོགས་ཟེར་ན་མི་འདུག་བཙན་བྱོལ་བོད་མི་དེ་ཚོ་འཛམ་གླིང་གི་ས་ཕྱོགས་གང་སར་སྡོད་ཀྱི་དེ་ཚང་མ་གི་ལས་འགུལ་ཅིག་ག་ལ་གང་འཚམ་ཅིག་ག་སང་ཨ་ནི་ཅིག་སྤེལ་འདོད་ཡོད་མཁན་དེ་ཚོ་སྤེལ་གྱི་ཡོད་རེད། ལྟ་འདོད་ཡོད་མཁན་དེ་ཚོ་ལྟ་གི་ཡོད་རེད། ཨ་ནི་ཅིག་ད་ད་ལྟ་གི་བློ་དགའ་རང་བཙན་གྱི་རང་ལུས་མེ་མཆོད་ཀྱི་ཚ་ལོ་དེ་ཆེ་དྲགས་ཀྱི་རྐྱེན་བྱས་མི་ཤེས། དགག་པ་རྒྱག་མཁན་ཟེར་ན་ད་ལྟ་གི་དམིགས་བསལ་གྱི་དེ་ཙམ་མཐོང་ཡོད་མ་རེད། ཡིན་ནའང་དགག་པ་རྒྱག་མཁན་མེད་རེད་ཟེར་ན་ང་ཚོ་ཐག་གཅོད་ཐུབ་ཀྱི་མ་རེད། སེམས་གཏིང་ནས་དགག་པ་རྒྱག་མཁན་གྱི་ད་མང་པོ་ཅིག་ཡོད་པ་དེ་ངས་ཚོད་དཔག་འདུག་སེ་བྱས་འདུག་ཡོད། དེ་བྱེད་དགོས་རྒྱུ་རིང་ག་རེ་རེད་ཟེར་ན། འདས་པའི་གི་བྱུང་རིམ་གྱི་ནང་ལོགས་ང་ཚོ་ཕྱི་མིག་བལྟས་པ་ཡིན་ན། ཨོ་ད་ཁོ་ཚོ་མང་པོ་ཅིག་གིས་དགག་པ་ཡོད་པ་གཏན་འཁེལ་རེད་ཟེར་དེ་ཞུ་འདོད་བྱུང་། ད་ཡིན་ནའང་རིམ་པས་ད་ག་ལེར་མངོན་ཡོང་གི་རེད། ད་རེས་ཡང་ང་ཚོ་མུ་མཐུད་འདུག་བྱས་ནས་ཨ་ནི་ཅིག་བློ་དགའ་རང་བཙན་གྱི་རང་ལུས་མེ་མཆོད་ཕུལ་གྱི་རྦ་རླབས་ཀྱི་བྱུང་རྐྱེན་དེ་གས་དེ་ང་ཚོ་མཉམ་དུ་ལྟ་ཡ་ཡིན། རྣམ་པ་ཚོ་གིས་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ངས་ཡང་རྣམ་པ་ཚོ་གི་མདུན་དུ་ནང་འབུངས་ཐབས་བྱེད་ཀྱི་ཡིན་ཟེར་དེ་ཡིན་ད། ད་རིང་གལ་ཆེ་ཤོས་དེ། བློ་དགའ་ཁོ་རང་གི་ལས་འགན་དེ་བྱས་པ་རེད། དེ་ནས་ད་ཁོ་རང་འགྲོ་ཚར་བ་རེད། ད་ལྷག་བསྡད་རྒྱུ་དེ་ང་ཚོ་རེད། དེ་ང་སེམས་ཕམ་ཤོས་གཅིག་ང་ཚོ་འཐབ་རྩོད་བདུན་ཡོད། འཐབ་རྩོད་བདུན་ནང་ནས་ང་ཚོ་དམ་བཅའ་ཁས་ལེན་བྱས་ནས་བར་སྐབས་ཅིག་ལ་ཡ། གཞོན་ནུ་ཚོགས་པ་དབུ་མའི་ལམ་བསྒྱུར་ཡ་དང་བོད་རང་བཙན་འབོད་ཆོག་གི་མེད་ལབ་ཡ་དང་དེ་འདྲ་གི་ལས་འགུལ་མང་པོ་བྱས་བསྡད་པའི་སྐབས་སུ་ལ་ང་ཚོ་མི་བདུན་གྱིས་དམ་བཅའ་བྱས་ནས། དེ་ནས་རང་བཙན་སྒང་ལ་ཡ། ད་ག་རེ་རེད་ན་རེད། འཆི་བ་སྲོག་ལ་ཐུག་ན་ཐུག་སུ་གིས་ག་རེ་ལབ་ན་ལབ། མཐུ་གཏོར་མ་རྒྱག་ན་རྒྱག་ང་ཚོ་དེ་རུ་ཐོན་གྱི་ཡིན་ཟེར་དམ་བཅའ་བྱས་ནས་དེ་བློ་དགའ་ཁོ་རང་དང་ང་ཚོ་མི་བདུན་ཁས་ལེན་བྱས་ནས་ང་ཚོ་ལས་འགུལ་འགོ་བཙུགས་པ་རེད། ལས་འགུལ་འགོ་བཙུགས་ནས་ད་ལྟ་བར་དུ་ག་ལ་ག་ཚོད་ལས་འགུལ་སྤེལ་བ་ཡིན། ཁོ་ཚོ་ལས་འགུལ་སྤེལ་ཡོད་རེད། ང་ཚོ་ལས་འགུལ་སྤེལ་མོ་སྤེལ་བ་ཡིན། དུས་དོན་ས་ལ་ཐོན་ཡོད་མི་ཚང་མ་མཐུ་གཏོར་མ་ང་ཚོ་ལ་རྒྱབ་དེ་རེད། རྒྱལ་བ་རིན་པོ་ཆེ་བཀའ་ལ་མི་བརྩི་མཁན། བོད་གཞུང་གི་ལམ་ལ་མི་འགྲོ་མཁན། དེ་འདྲའི་ལབ་ཡོད། ཡིན་ན་ཡང་ང་ཚོ་ཁེར་རྐྱང་ཧ་ལས་ཀྱི་མེད་དེ་ཚོ་ལབ་ན། ག་སོ་སོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་ཀྱི་དོན་དག་ལ་ལས་ཀ་བྱེད་དགོས་དུས་བློས་བཏང་བྱེད་དགོས་ཐུག་གི་རེད། བློས་བཏང་དེ་འདྲའི་ཆེན་པོ་བློ་དགའ་གིས་བཏང་གི་དྲན་ཡ་དེ་ངས་བསམ་མ་སོང་། ང་བློས་བཏང་ཆེན་པོ་དཔེ་བཏང་སོང་། ད་ཏིག་འཚེ་མེད་ཞི་བའི་ཐོག་ནས་ལས་ཀ་ལས་ཡ་ཅིག་ལ་བློས་བཏང་བཏང་ཡོད་ན་འདི་ལྷག་བཏང་ཡ་ཡོད་མ་རེད། ད་དེ་ལས་ཁོས་བཏང་ཚར་བ་རེད། ཡིན་ན་ད་འདི་རྒྱབ་ལ་ཡང་ཁོས་ག་རེ་བཤད་པ་འདི་ལ་ལོག་བཤད་རྒྱབ་ཉན་གི་མ་རེད། ཁོས་ག་རེ་སེམས་ལ་དྲན་པ་འདི་བཤད་དགོས་འདི་དཔེ་གལ་ཆེན་པོ་རེད། ཁོ་རང་གི་ཁ་ནས་བཤད་པ་འདི་མར་འགྲེལ་བཤད་རྒྱག་ནི་བོད་མི་མང་གི་ལོ་ཆུང་ཆུང་ནང་ལ་ཡ་འཐབ་རྩོད་ཀྱི་ལས་འགུལ་སྤེལ་དགོས་འདི་དཔེ་གལ་ཆེན་པོ་རེད། ག་ཅི་མི་གཅིག་གི་སྲོག་ལས་བར་མ་དེ་ཁོ་རྩེད་མོ་རྩེ་གི་ཡོད་མ་རེད་ད། མི་གཅིག་གི་རྒྱལ་ཁབ་དང་མི་རིགས་ཕུགས་རྒྱང་རིང་པོ་ལོ་100་གི་རྒྱབ་ལ་བསམ་བློ་བཏང་ནས་ཁོས་ལས་ཀ་བྱེད་པ་ད་ནི་ལས་ཀ་འདི། ད་ནི་ལས་ཀ་ཁོས་ཟླ་བ་གཅིག་དང་ཞག་པོ་10་15་གི་ལས་ཀ་དེ་མ་རེད་དེ། འདི་ལོ་100་200་གི་རྒྱབ་ལ་ཡང་བོད་མི་མང་གི་བོད་མི་རིགས་འདི་གི་དྲན་ཡག་གི་ཆེད་དུ་ལས་འགུལ་བྱེད་པ་རེད། འདི་ཆེད་དུ་འདི་ལས་ཀ་འདི་ལ་འགྲེལ་བཤད་ལོག་བཤད་རྒྱབ་ནས་འཐབ་རྩོད་མར་ཉུང་རུ་བཏང་ཡག་དང་འཐབ་རྩོད་ཤུགས་ཆུང་རུ་བཏང་ཡག་བོད་རང་བཙན་གྱི་འཐབ་རྩོད་མེད་པ་བཟོ་ཡག་ལས་ཀ་བྱས་ན་འདི་ལས་རྒྱུ་རུ་འགྲོ་གི་མ་རེད་ཞུ་ཡ་ཡིན། ག་རེ་ཟེར་ངས་འདི་ག་ཅིག་ཞུ་དགོས་ཟེར་ན། རྡ་རམ་ས་ལ་ལ་བུད་མེད་ཚོགས་པ་ཚོགས་གཙོ་དེ་གིས་འགྲེལ་བཤད་ལོག་པ་ཅིག་བརྒྱབ་སོང་། ངས་སྐད་ཆ་དྲང་པོ་འདི་ང་རང་གིས་ཉན་ནས་བཤད་རྒྱུ་ཡིན་ད། མིའི་སྐད་ཆ་བཤད་རྒྱུ་མེད། དབུ་མའི་ལམ་ཤར་བསྐྱོད་བྱེད་ཀྱི་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་བཀའ་ཤར་བསྐྱོད་བྱེད་འགྲོ་གི་རེད་ལབ་རྒྱུ་ནི་ཁོས་ལབ་ཡོད་མ་རེད། ཁོས་རང་བཙན་ཁོ་ན་མ་དེ་ང་ཚོ་འགྲོ་ས་ཡོད་མ་རེད་ལབ་རེད། འགྲོ་བ་མིའི་ཐོབ་ཐང་དགོས་ན་འདྲ། ཆོས་དད་རང་མོས་དགོས་ན་འདྲ། ཅི་དགོས་ན་འདྲ། ང་ཚོ་ཐུག་ས་དེ་རང་བཙན་ཐུག་དེ་རེད། རང་བཙན་ཁོ་ན་མ་དེ་ང་ཚོ་རྩོད་ས་མི་འདུག་དེ་ཁོ་རང་གིས་འདི་བཤད་ཡོད་རེད། འོ་དེ་ཚོ་དེ་འགྲེལ་བཤད་ཏག་ཏག་རྒྱབ་དགོས་དེ་དཔེ་གལ་ཆེན་པོ་རེད། གཅིག་འདི་རེད། གཉིས་ལ། དེ་ནི། ལས་འགུལ་ལ་ཁོ་གྲ་སྒྲིག་རྒྱས་པོ་ཡོད་རེད། ང་ཚོ་ཐབས་ལས་ཀ་བྱེད་དེ་ད་ང་ཚོ་མི་ཤི་ཀ་འདྲ་མོ་ལས་རོགས་པ་བྱེད་མཁན་ན་ད་ང་ཆེ་ཡ་ན་ཡིན་དུས་ང་ཚོ་རོགས་པ་ཡོད་ཡོད་མ་རེད། ཆེ་ཤོས་ན་ང་ཡིན་དུས། མཚམས་མཚམས་ང་ལ་ཡར་བརྙས་པའི་དགོས་རེད། མཚམས་མཚམས་མར་བརྙས་དགོས་ཡོད་ངེས། ཁོ་དྲིན་ཆེན་རྒད་པོ་ཡོད་རེད། དྲིན་ཆེན་རྒད་པོ་འོ་དེ་ཁོ་དཔེ་འདྲ་མི་འདྲ་ལས་ཅི་བྱ་ཅི་འབད་ཡོད། དྲིན་ཆེན་རྒད་པོ་ཡོད་རེད་ཁོ། འདི་བྱེད་དེ། རྒྱུན་ལྡན་གྱི་མི། འཐབ་རྩོད་སྐབས་ལ་མི་དཔེ་ཡག་པོ་རེད་ད། མི་འདི་འདྲ་རེད་དགོས་ཡོད་རེད། འཐབ་རྩོད་སྐབས་ལ་སྐད་ཆ་དྲང་པོ་ཡིན། འདི། ཁོ་འདི་རེད་འདི་མ་རེད་འགྲེལ་བཤད་རྒྱག་མཁན་ཡོད་མ་རེད། ད་ད་ལྟ་ཁོའི་ལས་ཀ་དེ་ལ་ཡང་བསྐྱར་འགྲེལ་བཤད་རྒྱག་མཁན་ཡོད་མ་རེད་ང་ཚོ། ནམ་རྒྱུན་ངས་ཁོ་ལས་ཀ་ཅིག་དྲིན་ཆེན་རྒན་འོང་དུས་ཁོ་ཨོ་བར་བྱེད་འོང་དུས་ངས་ཁོ་ལ་བཀའ་བཀྱོན་བཏང་བའི་ལོ་རྒྱུས་ཡོད་རེད། དེ་འདྲ་ང་ཚོ་མང་པོ་ཡོད་རེད་སེམས་པ་ཕམ་པོ་རེད། ད་འདི་ཚོ་པར་ངས་དྲན་རྟེན་ཆགས་ཤག་སྔོན་མ་ང་གཉིས་རྩོད་རྒྱག་དུས་ཚོ་ངས་དྲན་རྟེན་དཔེ་ཕྱུག་པོ་ཅིག་ཆགས་ཤག་སྔོན་མ་ང་ཚོ་ནང་ཁུལ་གཅིག་བཤད་ཐུབ་ཡ་དེ་ཚོ་པས་ངས་དྲན་རྟེན་ཤུགས་ཆེན་པོ་ཅིག་ཆགས་ཤག་རྗེས་འཇུག་མི་ངེས་ཅིག་ད་ངས་འཐབ་རྩོད་བདུན་པོ་ནི་ང་འཐབ་རྩོད་གཅིག་མེད་པ་ཆགས་རོགས། ད་ང་དེ་དྲན་རྟེན་དེ་དཔེ་ཤུགས་ཆེན་པོ་ཆགས། དྲན་རྟེན་དེ་དངོས་གནས་མི་ཚེ་བརྗེད་ཐུབ་ས་མ་རེད་དེ་འདྲ། ཁོས་དེ་འདྲའི་ཅིག་བློས་སོང་སོང་ས་རེད། ཚོར་བ་དངོས་གནས་ཤུགས་ཆེན་པོ་སྟེར་སོང་ངས། ཚོར་བ་འདི་གིས་ངའི་མི་ཚེ་འདི་ནང་ལ་ད་བརྗེད་རྒྱུ་མེད་པའི་ཚོར་བ་ཅིག་རེད། དེ་ནི་ཡིན་ན་ད་ང་རང་ངོས་ནས་དམ་བཅའ་བརྟན་པོ་འདི་རང་བཙན་ཁོ་ན་མ་གཏོགས་ང་ཚོ་ག་གེ་རྩོད་ཡ་མེད། རྩོད་རྒྱུ་མེད་ལ་རྩོད་ཡ་དེ་མ་གཏོགས་མེད། དམིགས་ཡུལ་དེ་མ་གཏོགས་མེད། དེ་ངས་དེ་ག་རང་ཡིན། ད་ལྟ་དེ་ག་རང་ཡིན། མ་འོངས་པ་ལ་དེ་ག་རང་ཡིན། རང་བཙན་རང་ག་ལ་བསམ་བློ་བཏང་དགོས་རེད། ཐུབ་ས་མ་རེད་དེ་འདྲ། ཁོས་དེ་འདྲའི་ཅིག་བློས་སོང་སོང་འཐབ་རྩོད་གཅིག་མེད་པ་ཆགས་རོགས། ད་ང་དེ་དྲན་རྟེན་དེ་དཔེ་ཤུགས་ཆེན་པོ་ཆགས། དྲན་རྟེན་དེ་དངོས་གནས་མི་ཚེ་བརྗེད་ཐུབ་ས་མ་རེད་དེ་འདྲ། ཁོས་དེ་འདྲའི་ཅིག་བློས་སོང་སོང་ས་རེད། ཚོར་བ་དངོས་གནས་ཤུགས་ཆེན་པོ་སྟེར་སོང་ངས། ཚོར་བ་འདི་གིས་ངའི་མི་ཚེ་འདི་ནང་ལ་ད་བརྗེད་རྒྱུ་མེད་པའི་ཚོར་བ་ཅིག་རེད། དེ་ནི་ཡིན་ན་ད་ང་རང་ངོས་ནས་དམ་བཅའ་བརྟན་པོ་འདི་རང་བཙན་ཁོ་ན་མ་གཏོགས་ང་ཚོ་ག་གེ་རྩོད་ཡ་མེད། རྩོད་རྒྱུ་མེད་ལ་རྩོད་ཡ་དེ་མ་གཏོགས་མེད། དམིགས་ཡུལ་དེ་མ་གཏོགས་མེད། དེ་ངས་དེ་ག་རང་ཡིན། ད་ལྟ་དེ་ག་རང་ཡིན། མ་འོངས་པ་ལ་དེ་ག་རང་ཡིན། རང་བཙན་རང་ག་ལ་བསམ་བློ་བཏང་དགོས་རེད། འདི་ལས་གཞིས་ལུས་བོད་མི་ཚང་མ་ག་རང་བཙན་རང་ག་ལ་བསམ་བློ་བཏང་དགོས་ཡོད། ང་ཚོ་མི་རིགས་འདི་བདག་པོ་རྒྱག་དགོས་ན་རང་བཙན་ཁོ་ན་རེད། ང་ཚོ་ཆོས་དང་རིག་གཞུང་བདག་པོ་རྒྱག་ན་རང་བཙན་ཁོ་ན་རེད། ཆོས་དེ་ང་ཚོ་རང་བཙན་དེ་བདག་པོ་རྒྱག་མ་ཐུབ་ན་ང་ཚོ་ཆོས་སྐད་གྲགས་ཆེན་པོ་མ་འདི་ནང་པ་སངས་རྒྱས་པའི་ཆོས་འདི་དེ་ནི་གུང་ཁྲན་ཏང་གི་ག་རེ་ཟ། རྒྱ་ནག་གི་ག་རེ་ཟ་གུང་ཁྲན་ཏང་གི་དེ་ནི་རིག་གནས་ཀྱི་ག་རེ་བརྩི་བཞག་གི་འདུག་བ། དེ་ང་ཚོ་རིག་གནས་བོད་ཀྱི་རིག་གནས་ག་རེ་སྐད་གྲགས་ཆེ་བ་པོ་ལ་གུང་ཁྲན་ཏང་གི་རིག་གནས་བཟོ་བཞག་གི་འདུག་བ། དེ་ག་ཚོད་ང་ཚོ་རང་བཙན་མེད་རེད་བ། རང་བཙན་མེད་ཆགས་རེད། ད་རེས་སྐུ་ལུས་བློས་དགོས་ཡ་དེ་ག་ཚོད་བོད་ནང་བཅའ་ཁྲིམས་གསར་བ་དེ་ཁ་སང་སྒོ་ཕྱེ་ནས་བཟུང་སྟེ་ད་བཅའ་ཁྲིམས་དེ་ལ་ངོ་རྒོལ་བྱེད་ཀྱི་རེད་བ། ད་ཁོང་གི་འཐབ་རྩོད་ཕྱོགས་ག་ས་གང་ནས་བསམ་བློ་བཏང་ནས་དངོས་གནས་འཐབ་རྩོད་དེ་ནི་ཁོ་རང་གི་བློས་བཏང་བྱས་སོང་། བློས་བཏང་བྱས་པ་ནང་བཞིན་གྱི་ད་འཛམ་བུ་གླིང་ལ་ཁྱབ་ཆགས་སོང་། ཡིན་ན་ཡང་འདི་སྐབས་ཐོག་ཅིག་གི་ཁ་ལོ་མེ་ཆུང་ཆུང་འབར་བ་ནང་བཞིན་མ་བྱས་ནས་མི་ཚང་མ་གི་མི་མཐུན་བྱས། འདི་སྒང་ལ་ཡང་ད་དུང་ཡང་ལས་འགུལ་དེ་གང་ལ་གང་འཚམ་ཅིག་བྱེད་རོགས་བྱས་ན་དེ་ནི་ཕན་ཐོགས་པ་རེད། དེ་ནི་འདི་བ་ལྷག་པར་དུ་ང་ཚོའི་བོད་པ་ནང་ཁུལ་ལ་འཆམ་པོ་བྱེད་དགོས་ཡ་ད་འདི་སྒང་ལ་ཁོས་ཤུགས་ཆེན་པོ་བཤད་ཡོད་རེད། དེ་བོད་པ་ནང་ཁུལ་འཆམ་པོ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་ང་ཚོ་འཆམ་པོ་བྱེད་བྱེད་ལབ་བསྡད་ན་འཆམ་པོ་མེད་མཁན་འདྲ་པོ་ཅིག་འཆམ་པོ་མེད་པ་ད་ཅི་ཡོད་མ་རེད། ང་ཚོ་བོད་པ་ནང་ཁུལ་ལ་ཕ་ཆུ་བུ་ཆུ་ཀི་ཀི་རྩོད་རྒྱུ་ཡོད་མ་རེད། ང་ཚོ་ཚང་མ་གི་བསམ་བློ་དེ་བོད་རྒྱལ་ཁབ་དང་བོད་མི་རིགས་སྒང་ལ་བསམ་བློ་བཏང་ན་ང་ཚོ་འཆམ་མཐུན་རང་བཞིན་གྱི་ཆགས་བསྡད་ཡོད་རེད། འདི་ལ་བསམ་བློ་མ་བཏང་ན་ཕྱོགས་གཅིག་ནས་སྐད་ཆ་བསམ་བློ་ཁ་ཁ་ཞིག་བཏང་ཕྱོགས་གཅིག་ནས་བསམ་བློ་ཁ་ཁ་བཏང་ན་དུམ་བུ་གཉིས་རང་བཞིན་གྱི་ཆགས་བསྡད་ཀྱི་རེད། འདི་བྱས་ད་དུམ་བུ་གཉིས་ཆགས་ཉན་གྱི་མེད་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ནུས་པ་གཅིག་སྒྲིལ་བྱས་ན། དེ་ནི་ང་ཚོ་ནུས་པ་ཞིག་ཐོན་གྱི་རེད། ནུས་པ་གཅིག་སྒྲིལ་མ་བྱས་ནས་སོ་སོ་སོ་བསམ་བློ་བཏང་ནས་འགྲོ་བསྡད་ཀྱི་ཡིན་ན་མཐུན་རྒྱུ་གལ་ཡོད་མ་རེད། འདི་བྱས་ནས་ད་ད་རིང་བློ་དགའ་གི་བློས་བཏང་བྱས་བཞག་པ་དེ་ལ་ང་ལ་སྐད་ཆ་མང་པོ་འགྲེལ་བཤད་རྒྱག་ཡ་གལ་མེད། ཁོ་རང་བློས་བཏང་དཔེ་ཆེན་པོ་བྱས་སོང་། དེ་ཁོ་རང་གཟི་བརྗིད་ལྡན་པ་རེད། དེ་ནི་ཁོ་རང་ལ་ཡང་དངོས་གནས་དྲང་གནས་ཟླ་བ་ཕྱི་མ་ལ་ཡང་མི་ལུས་ཡག་པོ་ཅིག་ལེན་ནས་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་ཅིག་འཐབ་རྩོད་མྱུར་ནས་ཡང་རྩོད་ཐུབ་མཁན་མི་ཅིག་སྐྱེ་བ་ལེན་པར་ཤོག་ཟེར་སྨོན་ལམ་ཅིག་རྒྱག་ཡ་ཡིན། དེ་ང་ཚོ་བོད་པ་ཚང་མ་གིས་འདི་ལ་བསམ་བློ་ཡག་པོ་ཞིག་ཡོང་ཐབས་ཅིག་བྱེད་རོགས་གྱིས། ཚང་མ་ད་དེ་རིང་བློ་དགའ་གཅིག་པོ་ལ་ཞེ་པོ་ཅིག་ཧ་ལས་ངས་བཤད་ཡ་ཅི་མེད། ད་འདི་ངས་ལ་མི་150་60་གི་སྲོག་བློས་ཚར་རེད། དེ་ཚོ་ཚང་མ་བར་ཁ་ཅིག་ལ་ང་ཚོ་ཚང་མ་གིས་བརྗེད་དེ་བ། བརྗེད་ནས་ཡ་མེད་ཅིག་ཡ་བཏང་མི་འདུག་བ། སྐད་ཆ་དྲང་པོ་ཡིན། ཁོ་གཞུང་ནས་བརྗེད་པ་རེད། འོ་མང་ནས་བརྗེད་པ་རེད། སྐད་ཆ་དྲང་པོ་ཚང་མ་གིས་ལས་འགུལ་ཅི་ཡང་མ་ཤེས་པར་བཞག་དེ་ཚོ་ག་དེ་ཚོ་དཔེ་སེམས་ཕམ་ར་མི་དེ་ཚོ་མཐོང་ཆུང་བཏང་ཡ་སྡུག་ཅག་རེད། ཡག་པོ་མ་རེད། དེ་ཚོ་རེད། དེ་ད་རིང་བློ་དགའ་གི་བློས་བཏང་གཅིག་བྱེད་འོ་དེ་ཡང་ཚང་མ་མི་དྲན་མཁན་འདྲ་བོ་བྱེད་ཀྱི་འདུག་བ། དེ་མ་གཏོགས་བར་ཁ་ཅིག་ལོ་10་15་དེ་འདྲ་ང་ཚོ་བོད་པ་ཚོ་ཤི་བ་ནང་གི་ཆགས་ར། ད་ངས་སྐད་ཆ་དྲང་པོ་ཤི་བ་ཤི་བ་ནང་གི་དེ་རེད། ང་ཚེ་བརྟན་ལགས་ཅག་ད་ངའི་འཐབ་རྩོད་དུ་ཤི་མེད་ད། དེ་དུས་གསོན་པོ་འགྲོ་འདོད་ཡོད། སྐད་ཆ་འདྲི་དགོས་ཡོད་ན་མེད་ན། གསོན་པོ་སྐད་རྒྱག་འདོད་ཡོད་ན་ནིའུ་ཡོག་རྒྱལ་ས་ནང་ལ་མཉམ་འབྲེལ་རྒྱལ་ཚོགས་དང་དེ་རྒྱ་མི་གཞུང་ཚབ་གཉིས་ལ་ད་འགྲོ་འགྲོ་གཉིས་ཀྱི་དེ་པར་ང་ཚོ་ནང་རེད་ལ་དེ་གི་ཆགས་ཡོད་འགྲོ་འདོད་ཡོད་ད་ག་དེ་ཡིན་ན། མི་ཚོ་སྐུ་མཁྱེན་ཕ་སུ་པོ་ད་བློ་དགའ་ཆེ་བཞག་པ་འདི་ན་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ཚང་མ་བསམ་བློ་ཡག་པོ་ཞིག་བཏང་རོགས་གྱིས་ཟེར། འདི་ང་བང་ཆེན་ལ་མང་པོ་ཅིག་བཤད་མེད། དེ་རིང་གཅིག་བཤད་དེ་ང་ད་མཚན་ཁ་བཤད་ན་རྫོགས་ཀྱི་མ་རེད། སྐད་ཆ་དྲང་པོ་ཡིན། ད་འདི་སྐར་མ་5་མ་དེ་མེད་སོང་ཙང་ངས་བསྡུས་བསྡུས་ཅིག་བཤད་བཞག་པའི་བསམ་ཚུལ་ལ་ཅིག་དེ་ག་རང་ངས་ད་གི་དེ་ལས་དོན་བྱས་ན། ཁྱེད་ཚོའི་སྐད་ཆ་ད་དེ་འགྲེལ་བཤད་རྒྱག་སྐད་ཆ་མ་རེད་བ། སྙིང་རྗེ། ཁོ་མི་གཅིག་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཡ་གྱེན་ལངས་བྱེད་ཡ་ཆེད་དུ་ཡ་ཁོ་རང་གི་སྐུ་སོ་སོ་ལ་ཡོད་པའི་གཅེས་པའི་ལུས་སྲོག་དེ་བློས་བཏང་རོགས། འདི་བྱས་ཏེ་ང་ཚོ་གི་རྗེས་སུ་ཡིན་ན་བྱེད་ཡ་མ་དེ་ཁོ་ལ་འདི་ལ་དམིགས་བསལ་འགྲེལ་བཤད་རྒྱག་ཡ་གལ་ཡོད་མ་རེད། ན་འདི་བརྒྱུད་ནས་ད་ག་རེ་ཧ་གོ་དགོས་ཟེར་ན་བོད་པ་ཚང་མ་གིས། ང་ཚོ་བོད་པ་ཚང་མ་ལོ་10་15་ཇི་རིང་ལ་ཤི་བ་ནང་བཞིན་བསྡད་པ་འདི་བསྡད་ཉན་གྱི་མེད་པ་དེ་ད་འགོ་ཚུགས་དགོས་པ་རེད། དེ་ང་ཚོ་བོད་པ་ཚང་མ་ཁོ་རང་གི་རེ་འདུན་གཙོ་བོ་དེ་ག་རེ་ཟེར་ན་ཚང་མ་འཆམ་པོ་བྱེད་རོགས་བྱེད་ལབ་ཡ་དེ་རེད། གཅིག་རེད། གཙོ་བོ་དེ་ད་ལྟ་བོད་ནང་ལ་ཡང་རྒྱ་མི་གིས་བོད་མི་རིགས་རྩ་མེད་བཏང་ཡག་གི་ཆེད་དུ་ཡང་ཁྲིམས་འཆར་གསར་བ་བཏོན་པ་དེ་ལ་ཡང་ཁོ་མཐའ་གཅིག་ཏུ་ངོ་རྒོལ་རྒྱག་ཡོད་རེད། དེ་ང་རང་ཚོ་བོད་དེ་མ་འོངས་པ་ལ་བདེ་བ་དང་སྡུག་བསྔལ་ག་རེ་གཅིག་གི་རག་དགོས་ཀྱི་ཡོད་ན་རག་ཡ་དེ་ཐབས་ལམ་དེ་གཅིག་མ་དེ་མེད་པ་དེ་ཁོ་རང་བཤད་ཡོད་རེད། དེ་ག་རེ་བཤད་ན་བོད་རང་བཙན་ཁོ་ན་མ་དེ་གལ་ཡོད་མ་རེད། ད་འདི་ཧ་གོ་དགོས་ཡ་དེ་སུ་ག་ཧ་གོ་དགོས་པ་ཟེར་ན་གཙོ་བོ་ཆེ་བ་དེ་ང་ཚོ་སྲིད་སྐྱོང་གིས་མཁྱེན་དགོས་ཀྱི་ཡོད་རེད། འདི་སྒང་ལ་ཡ་བོད་མི་མང་སྤྱི་འཐུས་ཀྱིས་མཁྱེན་དགོས་ཀྱི་ཡོད་རེད། འདི་ནང་བཞིན་ང་རང་ཚོ་མི་ཆེན་བླ་ཆེན་མང་པོ་ཅིག་ཡོད་རེད། དེ་ཚོ་གིས་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ང་ཚོ་བོད་ཟེར་མཁན་དེ་གནས་དགོས་ན་བོད་རང་བཙན་སྒང་ནས་གནས་དགོས་རེད། ཆོས་དེ་རིག་གཞུང་བདག་པོ་རྒྱག་དགོས་ན་བོད་རང་བཙན་སྒང་ནས་བདག་པོ་རྒྱག་དགོས་རེད། ཆོས་དེ་མི་རིགས་དེ་འཕེལ་རྒྱས་གཏང་དགོས་ན་བོད་རང་བཙན་སྒང་ནས་འཕེལ་རྒྱས་གཏང་དགོས་རེད་མ་གཏོགས། ད་ལྟ་ནང་བཞིན་བྱས་ནས་དེ་ནི་ང་ཚོ་རྒྱ་དང་བོད་བར་བསྲེས་ནས་བསྡད་ན་ང་ཚོ་བོད་དེ་རྩ་བ་འགྲོ་ཡ་མ་གཏོགས་གང་ཡང་ཡོད་མ་རེད། དེ་ཁོ་རང་གི་རེ་འདུན་མཐའ་མའི་མཐའ་སྡོམ་དེ་ལ་སྐད་ཆ་ག་རེ་བཤད་པ་ཟེར་ན། དེ་ནི་བོད་རང་བཙན་ཁོ་ན་མ་གཏོགས་ང་ཚོ་ཐབས་ལམ་གང་ཡང་ཡོད་མ་རེད་ལབ་ཡ་དེ་དེ་ག་རང་རེད། འདི་བྱས་ནས་ཁོ་རང་གི་ད་རིང་ས་ཆ་གདམ་ས་འདི། འཛམ་བུ་གླིང་གི་སྐད་ཆ་དེ་གོ་རོགས་བྱེད་ན་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་ཆེན་པོ་དེ་མདུན་ལ་ཡ་དེ་ནི་ཁོ་རང་གི་ད་བོད་རྒྱལ་ཁབ་ཆེད་དུ་སྐུ་ལུས་དེ་མེ་སྲེག་བཏང་བ་རེད་བ། འོ་འདི་ད་འཛམ་བུ་གླིང་ལ་ཁོ་རང་གི་མེ་སྲེག་སྤྲད་ཐུབ་པ་རེད། ད་མེ་སྲེག་སྤྲད་དགོས་གཉིས་པ་དེ་གོ་དགོས་གཉིས་པ་དེ་ང་ཚོ་བོད་མི་མང་གོ་དགོས་རེད། དེ་བོད་མི་མང་གོ་ནས་དེ་ལས་ཀ་ག་རེ་ག་རེ་བྱེད་ད་ཅི་གོང་དུ་དེ་བཀའ་སློབ་གནང་མཁན་མང་པོ་ནང་ལ་དམིགས་བསལ་དུ་ཡ་རང་བཙན་བློ་དཀར་དེ་གི་ཆེད་དུ་བཀའ་སློབ་བཤད་བཞག་པ་དེ་འགྲེལ་བཤད་ནང་ལ་ཡ་དོན་གྲུབ་ལྷ་དར་ལགས་ཀྱིས་འགྲེལ་བཤད་དཔེ་མ་སྲིད་ཡག་པོ་བསྐྱོན་གནང་སོང་། དེ་ཚོ་ཚང་མ་སེམས་ལ་བཅངས་ནས་དེ་ཚང་མ་གི་འཆམ་མཐུན་བྱེད་ཡ་དང་ཚང་མ་གི་ང་ཚོ་བོད་རང་བཙན་ཐོག་ལ་ཤུགས་རྒྱག་ཡ་དང་དེ་ནི་ག་ཚད་ཁུར་ན་ད་ང་ལས་འགུལ་པ་ཅིག་རེད། ལས་འགུལ་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་ཚང་མ་གི་གང་ཐུབ་ཐུབ་ཅིག་ལས་འགུལ་ནང་ཕེབས་ཐུབ་པ་བྱེད་ན་ཁོ་དུས་ཚོད་ཡོད་མེད་ལ་མ་ལྟོས་པར་དེ་ཕེབས་ཐུབ་ན་ཡིན་གཅིག་མིན་གཅིག་ཉི་མ་རྟག་པར་ཡོང་དགོས་མ་རེད། སྙིང་རྗེ་ཁག་ཡོད་མ་རེད། ཚང་མ་ལ་ཐུགས་ཁག་ཡོད་མ་རེད། ལས་ཀ་ཡོད་རེད་མང་པོ་ལ། ཡིན་ན་ཡང་དུས་ཚོད་སྟོང་པ་ཡོད་ཚད་ལ་དེ་ནི་གཅིག་ལས་འགུལ་ལ་བྱེད་ཀྱི་འདུག་བསམ་ན་མི་དེ་དེ་ཕེབས་ཡོད་ན་དེ་ནི་ང་ཚོ་ལས་འགུལ་བྱེད་མཁན་ལ་ཡང་སེམས་འགུལ་ཆེ་རུ་འགྲོ་ཡ་དང་དེ་ལས་འགུལ་ཚགས་སུ་འགྲོ་ཡ་དང་དེ་འཛམ་གླིང་རྒྱལ་སྤྱི་ནང་ལ་ཡང་ང་ཚོ་གི་ད་བོད་པ་གི་སྐུ་ཚབ་བྱེད་ཐུབ་ཡ་དེ་མཚོན་གྱི་རེད། འདི་ངའི་ད་རེ་བ་དེ་འདྲ་ཙམ་ཅིག་ཡིན། ད་ནི་རང་བཙན་བློ་དཀར་གྱིས་བྱས་བཞག་པ་འདི་ལ་དེ་ངས་རྗེས་སུ་ཡི་རང་ཞུ་ཡ་དང་དེ་ཁོ་རང་སྐྱེ་བ་ཡང་དུ་སྐྱེ་བ་མི་ལུས་བཟང་པོ་ཅིག་སྐྱེ་བ་ལེན་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་སྒང་ལ་ཡ་ཅིག་བྱེད་ཐུབ་ཡ་གི་ངེད་ཀྱི་རེ་འདུན་དང་སྨོན་ལམ་ཞུ་གི་ཡོད། དེ་གཙོ་ཆེ་གི་དེ་ད་ང་ཕངས་དགོས་ཡ་དེ་ང་ལ་ཕངས་རེད། ང་ཚོ་རང་བཙན་བདག་པོ་རང་བཙན་བྱེད་དེ་ངས་བཤད་དེ་ངས་ད་བོད་པའི་གི་མཛུབ་ང་ལ་གྲངས་ཀ་མ་ཐེབས་པ་གང་ཡང་ཡོད་མ་རེད། ང་ཚོ་མི་ཁ་ཤས་ཅིག་འདི་མོ་ནས་རོགས་པ་གཅིག་ད་མེད་པ་ཆགས་པ་རེད། འདི་ང་དཔེ་བློ་ཕམ་འདུག་ང་དཔེ་བློ་ཕམ་ཆེན་པོ་ཡོད། སྐད་ཆ་དྲང་པོ་ཡིན། ཡིན་ན་ཡང་ད་བློ་ཕམ་ཡོད་ཟེར་ནས་ཁྱེད་དེ་གང་ཡང་མ་རེད། དེ་ང་ལ་མུ་མཐུད་ནས་ལས་འགུལ་བྱེད་ཡ་རེད། དེ་ཚང་མ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་ལས་འགུལ་དེ་ཚོ་སྒང་ལ་ང་དེ་ག་རང་ཞུ་ཡ་ཡིན། དེ་ཚང་མ་སེམས་པ་ད་སེམས་པ་ད་ཕམ་གི་ཡོད་མདོག་ཁ་པོ་རེད། ཡིན་ནའང་སེམས་པ་ཕམ་ལ་ག་གལ་ཆེ་ཡ་དེ་ང་ཚོ་ལས་འགུལ་ལ་ཞུ་ཡ་དེ་འདི་ངའི་རེ་འདུན་ཡིན། བློ་དཀར་གི་རེ་འདུན་དེ་ག་རང་རེད། ང་དེ་ག་རང་བྱེད་རོགས་གནང་ཞུ་ཡ་ཡིན། དེ་ག་རང་ཡིན། ད་ང་ཚོ་བརྙན་ལྟ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནང་བླ་རྒན་ངོས་ནས་ད་རྣམ་པ་ཚོར་རེ་བ་གནང་ག་རེ་རེད་ཟེར་ཡིན་ན། ཨན་ཅི། སྔོན་མའི་ནང་རོ་ནང་ས་ཆོས་གྲོགས་ཚོ་འབོད་སྐུལ་དེ་རེད། ད་རེས་ཡང་སླར་ཡང་རྣམ་པ་ཚོ་ནང་བླ་རྒན་ངོས་ནས་འོ་ད་ག་ལབ་དགོས་རེ་བ་ཟེར་ན་མི་འདུག་འབོད་སྐུལ་ཟེར་ན་མི་འདུག་རྣམ་པ་ཚོ་གིས་ད་ཨན་ཅི་བློ་དཀར་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་ནང་ལ་ཨན་ཅི་བསྔོ་བ་གནང་རོགས་གནང་། སྨོན་ལམ་རྒྱོབ་རོགས་གནང་། འོ་འདུག་སེ་ཞུ་ཡ་ཡིན། ཚང་མ་དཀོན་མཆོག་གསུམ་བཀྲ་ཤིས་ཀུན་སོགས་གཞན་འབྱོར་པ་ཤོག་ཟེར་འདུག་སེ་ཡིན།